ད་དེ་རིང་གི་ང་ཚོའི་བརྗོད་གཞི་འདི་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡ་ལོ་ལྟར་འཆར་ཅན་བོད་དོན་གྱི་ཐད་ལ་ཡ་ཞུ་གཏུག་གི་ལས་འགུལ་ཊི་བེཊ་ལོ་བི་འདི་ཚུགས་དང་ཚུགས་བཞིན་པ་རེད། ཨ་ནི་ལས་འགུལ་འདི་གལ་ཆེན་པོ་དང་གནད་འགག་ག་རེ་ཆགས་ཀྱི་ཡོད་མེད་དེའི་སྐོར་ལ་ཡ་ཡིན། ད་སྤྱིར་བཏང་ལས་འགུལ་འདི་འགོ་བཙུགས་ནས་ད་ལྟ་བར་དུ་ལོ་17་ཏག་ཏག་འགྲོ་གི་ཡོད་ཡིན་པ་རེད། ལས་འགུལ་འདི་གོ་སྒྲིག་ཞུ་མཁན་ས་གནས་ད་ག་རང་ལ་ཡ་ཆགས་པའི་རྒྱལ་སྤྱི་བོད་དོན་ལས་འགུལ་ཁང་། International Campaign for Tibet། ICT། བྱས། འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་རེད། བོད་རང་བཙན་སློབ་ཕྲུག་ཚོགས་པ། SFT། ཨ་ནི་དེ་མ་ཡིན་པའི་གི་ཨ་མི་རི་ཀའི་ས་ཁུལ་ག་ས་ག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་རྣམས་ཆགས་ཀྱི་ཡོད་ཡིན་པ་རེད། སྤྱིར་བཏང་དུས་རྒྱུན་དུ་ནས་ས་གནས་ད་ག་རང་ལ་ཡ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་རེད། ད་ག་ནང་བཞིན་པ་བོད་རིགས་སྤྱི་མཐུན་ཚོགས་པ་ལ་སོགས་པའི་བོད་ཀྱི་གནད་དོན་དང་འབྲེལ་བའི་ལས་འགུལ་མང་པོ་ཞིག་སྤེལ་མུས་ཡིན་པ་མ་ཟད། གྲུབ་འབྲས་ཡང་ཡག་པོ་སོན་གྱི་ཡོད་ཡིན་པ་རེད། ཡིན་ནའི་ཞུ་གཏུག་གི་ལས་འགུལ་དེ་འགོ་བཙུགས་པ་ནས་བཟུང་གྲོས་ཚོགས་ནང་ལོགས་ལ་ཡིན་ནའི་རེད། ད་ག་ནང་བཞིན་པ་ཨ་མི་རི་ཀའི་འཛིན་སྐྱོང་ཁག་གི་ནང་ལ་ཡ་བོད་དོན་གྱི་ཐད་ལ་དོན་ཆེན་པོ་དེ་འདྲས་ཁག་མང་པོ་གྲུབ་ཐུབ་པ་བྱུང་ཡོད་པ་རེད། ད་ཨ་མི་རི་ཀའི་ས་ཕྱོགས་ག་ས་ག་ནས་ཕེབས་པའི་འཐུས་མི་རྣམ་པ་ཚོས་ཞུ་གཏུག་གནང་པའི་སྐབས་ལ་ཡ་སྐྱབས་བཅོལ་བ་གཅིག་གིས་གཅིག་ཞུ་གཏུག་བྱས་པ་ནང་བཞིན་མ་ཡིན་པ། སོ་སོ་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་སྤོབས་པ་མཐོན་པོའི་ངང་ནས་ཞུ་གི་ཡོད་ཡིན་པ་རེད། དཔེར་ན་ཆ་བཞག་པ་རུ་བྱས་ན་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ཞུ་གཏུག་བྱེད་མཁན་གྱི་འཐུས་མི་ཞིག་ཡིན་པའི་དབང་དུ་བཏང་པ་ཡིན་ན། ཞུ་གཏུག་བྱེད་པའི་སྐབས་ལ་ང་ཚོ་ཚོགས་པའི་ནང་ལོགས་ལ་ཡ་ཨ་མི་རི་ཀའི་མི་སེར་ཡིན་པའི་ཚོགས་མི་6000་ཙམ་དེ་འདྲ་ཡོད་རེད། འདིའི་སྒང་ལ་ཡ་བོད་ཀྱི་འབྲོག་པ་མང་པོ་ཡོད་རེད། དེ་འདྲའི་འགྲེལ་བཤད་རྒྱག་དུས་ཙ་ནས་ཨ་ནི་ཕར་ཕྱོགས་ངོས་དེ་དོ་སྣང་ཞིག་སླེབས་ཡོང་གི་ཡོད་རེད་པ། ད་གྲོས་ཚོགས་འཐུས་མི་ཟེར་དུས་ཙམ་པ་ལ་ཡ་ད་སོ་སོ་ལ་ཡ་འོས་ཐོབ་པ་དེ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་རེད་པ། བྱས་ཙང་ཞུ་གཏུག་ལ་ཡ་ཆེ་མཐོང་ཐོས་པ་ཞིག་ཐོབ་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ཡ་ང་རང་ཚོ་བོད་པའི་ཆོས་ཚོགས་ཁག་མང་པོ་ཞིག་ཡོད་རེད་པ། དེ་ཚོ་ཞུ་ཐུབ་པ་ཡིན་ན་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཡིན་པ་རེད། ད་འདས་པའི་དུས་ཡུན་གྱི་ནང་ལོགས་ལ་ཡ་ང་རང་ཞུ་གཏུག་བྱེད་མཁན་མཉམ་དུ་ལ་ཡ་བཅར་མྱོང་། ཐེངས་མ་གཅིག་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་ཅིག་གིས་ག་རེ་གསུངས་པ་དྲན་གྱི་འདུག་ཞེས་ཞུས་པ་ཡིན་ན། ཁྱེད་རང་ཚོ་དངོས་སུ་ང་ཚོའི་གི་ལས་ཁུངས་ནང་ལོགས་ལ་ཡང་ཞུ་གཏུག་བཅར་བར་ཐུགས་རྗེ་ཆེ། སྤྱིར་བཏང་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་གྱི་ཐད་ལ་ཡང་ཅིག་དངུལ་རྩིས་ཡིན་ནའི་རེད། སྲིད་བྱུས་ཡིན་ནའི་རེད། ཨ་མི་རི་ཀའི་གི་གནད་དོན་གཞན་མང་པོ་ཅིག་དང་བསྡུར་བ་ཡིན་ན་ཆུང་ཆུང་ཆགས་ཀྱི་ཡོད་རེད་པ། དངུལ་རྩིས་བ་ཇེཊ་ཡིན་པ་ཡིན་ནའི་ས་ཡ་གཅིག་གཉིས་དེ་འདྲ་མ་ཆགས་ཀྱི་ཡོད་མ་རེད། ད་ཨ་མི་རི་ཀའི་ཡང་རྒྱལ་ཁབ་ནང་ལོགས་ཀྱི་ལས་དོན་རེད། ད་ག་ནང་བཞིན་པ་ཕྱིའི་རྒྱལ་ཁབ་འདྲ་མི་འདྲ་མཉམ་དུ་གི་ལས་གཞི་དེ་ཚོ་ཡིན་པ་ཡིན་ན་དངུལ་རྩིས་ཀྱི་ཞེ་དྲག་གི་ཆེན་པོ་རེད་འདུག་བ། བི་ལིན་ནང་ཆགས་ཀྱི་ཡོད་རེད་པ། ད་ང་རང་ཚོའི་གི་གྲས་དེ་འཐུས་མི་ཚོས་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཡང་དངོས་སུ་གྲོས་བསྡུར་བྱས་ལག་པ་བརྐྱངས་ནས་མོས་མཐུན་ཡོད་མེད་ལྟ་ཡ་ཞིག་ཡོད་རེད་པ། དེ་འདྲའི་གནང་ཡ་གི་དུས་ཚོད་འགོར་བ་མི་འདུག་བ། ད་འཐུས་མི་སོ་སོས་སོ་སོའི་ལས་ཁུངས་ལ་ཡ་ཐོ་ཞིག་བཏང་བཞག་གི་འདུག་བ། འདི་ཁྱེད་རང་མོས་མཐུན་ཡོད་དམ་མེད་ཟེར་ཅིག་ད་ཐོ་དེ་འབྱོར་བའི་སྐབས་ལ་ཡ་གལ་སྲིད་དུས་ཚོད་སྟབས་བདེ་པོ་བྱུང་བ་རུ་བྱས་ན་གྲོས་ཚོགས་ཀྱི་འཐུས་མི་སོ་སོས་འདེམས་ཀ་རྒྱག་གི་ཡོད་པ་བྱས། ད་འདི་མ་བྱུང་ན་འཐུས་མི་དེའི་འོག་ལ་ཡ་ཅིག་ལས་བྱེད་པ་དེ་འདྲ་ཡོད་རེད་པ། ཁོ་རང་ཚོས་བདམས་བཞག་གི་འདུག་བ། བྱས་ཙང་འདི་ཞེ་པོ་ཅིག་གི་གནད་འགག་ཆགས་ཀྱི་ཡོད་རེད་གསུངས་སོང་། ང་རང་ཚོས་ཞུ་གཏུག་ལ་ཡ་བཅར་བའི་སྐབས་ལ་མཐའ་གཅིག་ཏུ་གྲོས་ཚོགས་ཀྱི་འཐུས་མི་ངོ་མ་མ་ཐུག་པ་ཡིན་ནའི་མ་འགྲིག་པ་ཡོད་མ་རེད། ཨ་ནི་ལྷག་པར་དུ་ང་རང་ཚོ་བོད་ཆས་མཆོད་ཡ་དང་ད་ག་ནང་བཞིན་པ་དགེ་འདུན་པ་ཚོ་ཡིན་ན་གྲྭ་ཆས་མཆོད་ཡ་དེ་རྗེས་མ་ཁོང་ཚོས་ཨ་ནི་དྲན་པ་གསོ་ཡ་ལ་དེ་འདྲ་ཡག་ཡོང་གི་རེད་པ། ཞུ་གཏུག་བྱེད་མཁན་ཚོ་ཝ་ཤིང་ཊོན་ཌི་སི་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་བཞུགས་ས་དེ་ས་གནས་ད་ག་རང་ལ་ཡ་ཆགས་པའི་ཨ་ནི་རྒྱལ་སའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད་པ། ཁོ་རང་ཚོས་ཨ་ནི་མཐུན་འགྱུར་ཞུ་གནང་གི་ཡོད་རེད། ད་ཞུ་གཏུག་དེའི་སྐབས་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཅེས་ཞུ་བ་ཡིན་ན། སོ་སོ་ལམ་དབུ་མ་ལ་མོས་མཐུན་ཡོད་ནའི་རེད། ཡང་རང་བཙན་ལ་མོས་མཐུན་ཡོད་ནའི་རེད། ད་ཤོག་ཁག་ཕར་ཕྱོགས་དང་ཚུར་ཕྱོགས་བཤད་ཡ་ཞིག་ཡོད་རེད་པ། དེ་ཚང་མ་ཕར་བཞག་བྱས་ནས་མཉམ་དུ་འུར་སྒྲ་ཏིང་ཏིང་གནང་གི་ཡོད་ཡིན་པ་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ལས་འགུལ་མང་པོ་སྤེལ་གྱི་ཡོད་རེད་པ། བོད་དོན་དང་འབྲེལ་བའི། ད་ཉེ་བའི་ཆར་ལ་ཡ་ལས་འགུལ་མང་པོའི་ནང་ལོགས་ནས་ད་ལྟའི་སྐབས་སུ་བབས་པའི་ཞུ་གཏུག་གི་ལས་འགུལ་འདི་མ་འདྲ་ཞིག་དང་ཚགས་ཚུད་ཤོས་ཤིག་ཆགས་བྱས་བསྡད་ཡོད་རེད། ད་ཨ་མི་རི་ཀ་ཟེར་དུས་ཙ་ནས་འཛམ་བུ་གླིང་གང་ཚང་ཁ་བསྒྱུར་མཁན་གྱི་རྒྱལ་ཁབ་ཅིག་ཆགས་བྱས་བསྡད་ཡོད་རེད་པ། ད་ཞུ་གཏུག་གི་ལས་འགུལ་འདི་སྤྱིར་བཏང་ཨ་མི་རི་ཀ་ཙམ་མ་རེད། ད་ཁེ་ན་ཌ་རེད། ཡུ་རོབ། ད་ག་ནང་བཞིན་པ་ཨོ་སི་ཀྲུ་ལི་ཡ་ག་པར་ཡིན་ནའི་ད་ཉེ་བའི་ཆར་ལ་ཡ་ང་རང་ཚོ་བོད་པ་ཚོས་ཚ་ཚ་འུར་འུར་གནང་ཡ་ཞིག་ཡོད་རེད་པ། འདི་ཞེ་དྲག་གི་གནད་འགག་རེད་བསམ་གྱི་འདུག་ད་ང་རང་ཚོའི་བོད་པ་ཚོས་སེམས་ཁྲལ་ཅིག་ག་རེ་སླེབས་ཀྱི་ཡོད་རེད་བྱས་ན། ད་རྒྱ་གར་ནང་ལོགས་ལ་ཡ་སློབ་གྲྭ་དང་ད་ཚོགས་པ་སྒྲིག་འཛུགས་དེ་ཚོ་ད་གསར་པ་འཛུལ་ཞུགས་བྱེད་མཁན་མི་འདུག་ད་ག་ལེ་ག་ལེ་ཉམས་འགྲོ་གི་འདུག་བྱས་ནས་སེམས་འཚབ་བྱེད་ཀྱི་ཡོད་རེད་པ། ད་ཁག་ཅིག་གིས་དེའི་ཐད་ལ་ཡ་ཉམས་འགྲོ་བ་མ་རེད། ཚོགས་པ་སྒྲིག་འཛུགས་རེད། ད་ག་ནང་བཞིན་པ་བསྟི་གནས་ཁག་དེ་ཚོ་འབྱོར་ལྡན་ཅན་གྱི་རྒྱལ་ཁབ་ནང་ལོགས་ལ་ཡ་མྱུ་གུ་གསར་པ་སྐྱེ་གི་ཡོད་རེད། འདི་བཟང་ཕྱོགས་ཀྱི་རྣམ་པ་ཞིག་རེད་བྱས་ནས་ཡིད་ཆེས་བྱེད་མཁན་མང་པོ་ཞིག་ཡོད་ཡིན་པ་རེད།